ཚར་ད་དང་པར་ཊི་འགྲོ། དགོང་དག་ཚེས་ཆུ་ཚོད་2་ལ་ཅང་མ་སླེབས་མ་སོང་། ག་རི་མ་ཤ་ལ་དེ། འདི་མ་ད་ཧ་ལ་ཧོ་སེ། འདི་ག་རི་མ་ཁྲིད་ལ་འདུག་ནོ་ལ་འདུག་ལ་སི་ར། ཤེས་རབ་ཆེ། སུ་ལ་དེ་ཆང་བུ་བཏུང་དེ་སུ་ལ་ཅི་ནས། རྩེད་འགྲན་པ་མུ་རྩེད་འགྲན་མུ་མཐུད་རྩེ་གི་འདུག་རྩེད་འགྲན་མུ་མཐུད་རྩེ་གི་འདུག་དེ་གོ་སྐབས་གོ་སྐབས་ཨོ། ཁ་ཏི་ཤ། མ་ཤ་ལ་སེ། ག་རི་མ་ཤ་ལ་དེ། འདི་མ་ད་ཧ་ལ་ཧོ་སེ། འདི་ག་རི་མ་ཁྲིད་ལ་འདུག་ནོ་ལ་འདུག་ལ་སི་ར། རེད། ག་རི་མ་ཁྲིད་ལ་སོ་སྦག་སྦག་འགྲུལ་ཞི་མེ་རྒྱག་འདུག་ལོག་རང་ར་རྒྱག་འོ་ཁོ། རེད་མ་ཁྲིད་ལ་དེ། འདི་སྦག་སྦག་མ་ཁྲིད་ལ་སེ་ད། དེ་སྦག་སྦག་མ་ཁྲིད་ལ་ཤེ་ནི། དེ་མི་གཞན་པ་སྦག་སྦག་རེད། འོ་དྲ་ན་ཤེས་ར་ཧོ། ཡ་ད་ད་ང་ཚོ་དེ་མ་དེ་མ་ད་དྲན་ཨ་ལེ་དེ་མི་ཤི་ད་དེ་བེ་ཊི་རི་ཌའུན་ཆེ་རེད། ཨ་ཡ་ང་ཚོ་ཡ་དེ་མི་ཏྲ་དེ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རེད་དེ། སེ་མི་ཕའི་ནལ་ལྟ་བ་འགྲོ་དུས། ད། དེ་བ་བྱས་ན་ང་ཚོ་རྩེ་བོར་ལས་ཆོག་ད། ད་དེ་རིང་ང་ཚོ་ལྟད་མོ་ལྟ་བ་འགྲོ་དུས་ར་སེ་མི་ཕའི་ནལ། ད་དང་པོ་ཕར་སི་མེ་ཆི་དེ་འདི་རེད་ཤག་ཨ་རི་དང་PFC། འདི་རྗེས་ལ་གྲབས་གཅིག་ལ་ཤི་ལོང་དང་TTL་ཆགས་འདུག་འདི་མི་འདི་ང་ཚོ་ཚང་ལེ་ར་ཕི། ཏྲ། ལོ་ཤན་པུ་ལ་ཤན་ར། ཨ་ཅེ་ཚོ། ཨེ་འདི་འགྲོ་ཨེ། ཨོ་ཡ། འདི་འགྲོ་གཉིད་ལམ་བཏང་ཡོད་ད་ཁྱོད། ནང་ལ་བཞག་བཞག་ཡིན་ད་ཁྱོད་རྙོག་དྲ་བཞག་བཞག་ན། ཨོ་ཙེ། རྙོག་དྲ་བཞག་བཞག་ནང་བཞག་ཡིན་ད་ལེ། ཨ་ཕ། ཁོ་མོ་འདི་པར་དེ་གར་བཏང་འདུག་དེ་སྐུ། ཐོ་ཚོ་ཨ་ཕ་གར་བཏང་གོ། ཁྱོད་ཚོ་ཚང་མ་ཉོ་ཡིན་འགྲོ། ཨེ་འདི་འགྲོ་ཉོ་ཡིན་འགྲོ། བཙུན་མོ་བཙལ་དགོས་རེད་ལས་དེ་ཉི་མ་རྟག་པར་བཙུན་མོ་བཙལ་ཕྱི་ལོགས་འགྲོ་དུས་བཙུན་མོ་བཙལ། ག་ཚོད་ཉོས་ན་འདོད་པ་གང་ཡང་མེད་རུང་། རེད་རེད་པས། ཟླ་འོང་དགོང་དག་ལས་ར་ད་ལྟ་བཙུན་མོ་བཙལ་གཉིས་ཉོས་ཚར་ཡ། ར། བཙུན་མོ་བཙལ་ད་བར་དགོང་དག་བཙུན་མོ་བཙལ་རེད་དགོས་ལེ་རེད། ཉོས་ར་རེད། ཡ་ད་དེ་འདྲ་མེ་ཆི། སེ་མི་ཕའི་ནལ་མེ་ཆི་འགྲོ་བསྡད་ཡོད་རེད། ད་དེ་རྩེ་བོ་འགོ་བཙུགས་འགྲོ་ར་ཆུ་ཚོད་5་པ་ལ་དང་། རེད་བསམ་མ་ཆི། 5་པ་ལ་དང་། ཨ་ནི་མེ་ཆི་དང་པོ་དེ་ཨ་རི་དང་HyppFC་ཆགས་བསྡད་ཤག་འདི་མེ་ཆི་ཨེ་ཊཕ་ཡོད་ད། ཡ་ཊིམ་གཉིས་ཆ་ཧང་སང་ཡག་པོ་འདུག་ལས་པ། ཨ་ནི་འདི་རྗེས་ལ་ཤི་ལོང་དང་TTL་ལ་འདི་བའི་ཊིམ་ཁོ་རང་གཉིས་ཆ་ཨེ་ཊཕ་འདུག་ར། ད་སུ་ཐོབ་ཀྱི་ལབ་ཐུབ་མི་འདུག TTL བའི་ཅང་ས་པོ་འདུག་ལས་པ། ཨ་ནི་ཨ་རི་དང་ནེ་པཱལ་གཉིས་ཆ་བའི་ཡག་པོ་འདུག་ཤི་ལོང་དང་ཚང་མ། ད་ལྟ་ཊིམ་ཡག་པོ་སླེབས་ཤག་དེ་བ་བྱས་ན་ང་ཚོ་དེ་ཤུགས་རྒྱག་ཐུབ་ན་ང་ཚོ་སླེབས་ཡོད་ལ་ཞེ་སེ་མི་ཕའི་ནལ་ད་ཐོག་རང་སེམས་པ་བློ་ཕམ་ཅིག་འདེད་དེ་ཡར་ཞིག་དགོས་བྱས་སོང་། བསམ་བློ་ག་འདྲ་བཏང་ན་ར་ང་ཚོ་དགོས་བྱས་སོང་། ཁ་སང་གོལ་གཉིས་བླུགས་ར། གོལ་གཉིས་བླུགས་དེ་རྗེས་ལ་ཌི་ཕེན་སིབ་ཟེར་ན་ལས་འགྲོ་ད་མི་མང་པོ་བསམ་ཚུལ་ར་མ་སླེབས་དང་ད་དེ་སྐབས་ཚོད་འདི་རེད་ད་དེ་ཅིག་བྱུང་ཡིན་འགྲོ་དོ་ཡིན་འགྲོ་ན་བྱུང་དང་འོ་ན་ར་དེ་སྐབས་ཚོད་བསམ་བློ་འཁོར་མི་འདུག་ང་ཚོ་ར། ང་ཚོ་མེ་ཆི་དེ་སྐབས་ཚོད་མེ་ཆི་ང་ཚོ་ར། ཤི་ལོང་དང་ཚོ་མེ་ཆི་ཀོ་ཊར་ཕའི་ནལ་དེ། མེ་ཆི་ཨེ་འདི་ཡག་པོ་འགྲོ་བསྡད་ཡོད་རེད། ང་ཚོ་མེ་ཆི་ཨེ་འདི་ཡག་པོ་འགྲོ་བསྡད་ཡོད་དང་ལི་ད་ཧབ་པ་དང་ཚོ་2-0་ཐོབ་བསྡད་ཡོད་རེད། ཧབ་ཊའིམ་རྗེས་ལ་བི་ང་ཚོ་གི་སྐར་མ་10་ཙམ་ཚོ་དུང་དུ་གེམ་ཡག་པོ་འགྲོ་སོང་ཡ། ཨ་ཊེ་ནིང་ཡག་པོ་འགྲོ་བསྡད་ཡོད་རེད། དེ་རྗེས་སུ་ལ་ནི་ང་ཚོ་འཁྲུག་སོང་འཁྲུག་ཡོད་དེ། སོ་ང་ཚོའི་ཌི་ཕེན་སི་མེན་དེ་ནད་པ་ཆགས། ཨེ་འདི་འཁྲུག་སོང་ཨ་ནི་འདུ་བྱེད་དང་ཨེ་འདི་ར་དང་ཅིག་མེ་ཤོར་རིང་འགྲོ་དུས་ད་ནི། ནོར་འཁྲུལ་ཁོ་བ་ཚོ་ཆ་འགྲོ་དོ་ཨེ་འདི་ར་དོ། ར་ད་ཨེ་འདི་རེད་འགྲིག་པོ་རེད་ནས་སྐྱིད་པོ་བྱུང་ར། ད་དེ་རིང་ཤི་ལོང་དང་ཁོ་ཚོ་ཡག་པོ་རྩེས་ར། ལྟ་ག་འགྲོ་དེ་ཡོད་དང་ཟེར་ཏེ་ད་ནང་མི་ཆ་ལ་ད། ད་ལྟད་མོ་ལྟ་ཡ་མ་རེད། ད་ལྟད་མོ་ལྟ་ཡ་རེད་ཟེར་ཤེས་རབ་ཆེ། ཟུར་ལ་བསྡད་ཆང་བུ་བཏུང་བསྡད་ལོས་རེ་བྱེད་ནས། སི་ཊེ་ཌི་ཡམ། ཕ་སི་ཊེ་ཌི་ཡམ་ཡག་པོ་འདུག་ཆང་བུ་བཙོང་གི་འདུག་འོ་ད་གནམ་གྲང་མོ་དང་ཆང་བུ་བཏུང་ན་སྤྲོ་པོ་ཞིག་ཡག་པོ་འདུག་ཁོ་བཏུང་ཡ་བཏུང་མེད་ར། ཆང་བུ་ཏི་སི་བཏུང་བ་ར་ལ། ལོ་གསར་ཆང་བུ་དེ་ཡང་ངམ་གི་ཡང་ཟེར། ལོ་གསར་ལ་དེ་ཨ་ན་ཆང་བུ་ངམ་གི། ཁོ་ཆང་བུ་ཏི་སི་ག་ང་ཚོ་ཨ་ནི་ནང་བཟོས་ཡོད་རེད། ཨ་མ་གྲོང་ཆང་ཡོད་མ་རེད་ར། ཨ་མ་གྲོང་གི་ཆང་བུ་འདི་ཡང་བཟོས་རེད། ཡིད་ཀྱི་དྲན་པ་བྱེད་དོ། ཡིད་ཀྱི། ཡིད་ཀྱི་འདུག་སམ་སི་ནང་སི་ནང་། ཨ་མ་གྲོང་གི་ཆང་བུ་འདི་ཡང་བཟོས་རེད། དེ་ཅན་ཁ་སང་ཆང་བུ་ཞིམ་པོ་བཙོང་གི་འདུག་ཆང་བུ་བཙོང་གི་འདུག་སོ་ཏྲ་ཁྱི་མེད་གང་ཅིག་ཁྱི་མེད། ཆར་པ་རྒྱག་ས་དེ་ཡིན་ནའི་གནམ་གཤིས་དང་འདུག་ 13ཡིན། གཅིག་ཡང་འགྲོ། སོ་ཏྲ་ཁྱི་མེད་འགྲོ་དེ་དེ་ཁྱི་མེད། ཁྱོད་ཐེ་བ་ཞིག་ཉང་སོང་ན། ཆར་པ་རྒྱག་འདུག་ཆར་པ་རྒྱག་འདུག་དེ་ནས་ཆར་པ་རྒྱག་རོགས་བྱས་ན་ནང་ལ་ཡང་གི་ད་ནང་ལ་འགྲོ་ཡ་ཤི། དེ་ཡང་ཉོ་ར་འགྲོ་ཆོག་ནང་འགྲོ་ཆར་པ་རྒྱག་ས་རེད། ད་ལྟ་ཏིས་དེ་ད། ཆར་པ་རྒྱག་ས་རེད་འདུག་ཟེར་ད། དེ་འགྲོ་ལེའང་འགྲོ་འདུག་ཉེ་དུས་ད་དེ་ཚོ་པུ་ར་ལྷག་ཤི། ལེའང་འགྲོ། ད་ཁ་ཅིག་དེ། ཡ་འདུག་ཟེར་དེ། མི་ཧང་སང་མང་པོ་སླེབས་ཤི་བ་པུ་ར། དེ་རིང་ཡག་ག་དེ་ལ་པར་ཀིང་དེ་ཚོ་པར་ཀིང་འོག་ལ་ཡོད་ས་རོ། སྦག་སྦག་དེ་ཚོ་ཏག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 ་བཀག་ཤི། དང་པོ་ད་ཁོ་ཁ་ས་ཁ་ར་ག་རི་ཐར་གི་མི་འདུག་ག་ཡུ་ད་དེ་གོ་མ་རེད། ག་རི་སྦག་སྦག་དེ་ཚོ་ས་ཆ་ལ་ཏག་ཏག་བཞག་ཤི། ཏག་ཏག་བཞག་ཡ་དེ་སྟེ། པར་ཀིང་། དེ་ལག་པ་དེ་པར། མེ་ཆི་འགོ་བཙུགས་ས་ཟེར་སྐར་མ་5་འགྲོ་ཤི་རོ། ད་ལྟ་ཕན་ཆད་གོལ་ལྟ་བུ་མི་ཡོད། གནམ་གཤིས་ཡག་པོ་བས་དེ་རེད། སྤྲེལ་ཏོ་སྤྲེལ་སི་ཏོ། མི་300། སྤྲེལ་སྒོར་མོ་300་རེད། མང་དྲགས་སྐར་མ། སྐར་མ་20ལ་གོ་ཡོང་། སྐར་མ་20འགྲོ་ས་རེད། ཨ་ལས་དེ་ཡོང་། འགྲོ་སོ་འགྲོ་སོ་ལ། རང་ཚོ་ཚོ་ཞིག་ལེན་དགོས་པ། སྐར་མ་20འགྲོ་ས་ཞིག་ཝན་ཝན་བྱས་ཤིག་སུ་ཞིག་རེད། འོ་ན་ཁྱི་ལ་འོ་ངས་ལ་ད། ཡག་པོ་ཞིག་བླུག་ཐུབ་པ་ཡིན་ན་དེ་ཉེན་ཁ་ཆགས་འགྲོ། ཨོ་ད་དེ་ཨང་ན་55ཨང་ན་55ནང་། ཝའོ་ད་དེ་དངོས་གནས་ཁོ་ར་གོ་དཔེ་ཡག་པོ་ཅིག་ཁོང་ཚོ་ཧང་སང་ཡག་པོ་ཅིག་བླུག་གནང་སོང་སྟེ། ངས་ཞུས་པ་ནང་བཞིན་རེད། ད་ཨང་ན་55གི་སྤོ་ལོ་ཧང་སང་ཡག་པོ་ཅིག་སྤྲད་ཡོད་རེད་ནང་ལོགས་ལ་ཡ། དངོས་གནས་ཁོ་རང་། ད་དེ། དངོས་གནས་ཁོ་རང་ཧང་སང་བལ་ཡུལ་གྱི་སྐར་མ་གཅིག་དང་ཕྱེད་ཀ་ཙམ་ལ་སྤོ་ལོ་ཧང་སང་ཡག་པོ་ཞིག་བླུགས་ན་དེ། དེ་གཟིགས་ད་དེ་མ། གཡས་ཕྱོགས་ལ་བཏང་གནང་སོང་ཨང་གྲངས་55། 55གི་དེ་ཨང་གྲངས་བདུན་པ་ལ་སྤྲད་ནས་དེ་ཨང་གྲངས་བདུན་པ་གི་གོལ་གཉིས་པ་དེ་རེད་ད་དེ། དེ་རིང་གི་ཆེས་མཐའ་མའི་རྩེད་འགྲན་ནང་ལོགས་ལ་གོལ་གཉིས་པ་དེ་ཧང་སང་ཡག་པོ་བླུགས་ནས། དེ་སབ་སི་ཀ་རའི་བར་གཅིག་རག་སོང་དེ་རིང་། དེ། ཨ་རིའི་རླུང་འཕྲིན་གསར་འགོད་པ། སབ་སི་ཀ་རའི་བར། རྒྱལ་མཚན་ལགས། ཕུ་ཊི་བོལ་ད་ལྟ་ཐེངས་མ་ག་ཚོད་ལོ་ཡིན། ཁོ་རང་ག་ཚོད་ལོ་བཞག་ད་ཁོ་ལྟད་མོ་མང་པོ་ལོ་ཡོད་རེད་ད། ལྟད་མོ་མང་པོ་ལོ་ཡོད་ད་ལྟད་མོ་ད། དེ་མ་རེད། དེ་ཚོ་རེད། ད་རེད་དེ་ཚོ་རེད་དེ་ཚོ་རེད། 981བི་ཌི་ཡོ། ཁྱོན་བསྡོམས་རེད་ཡོད་ད་ལྟ་བར་དུ། འགོ་ཚུགས་རེད། 2021ནས་འགོ་ཚུགས། 2021། སབ་སི་ཀ་རའི་བར་ག་ཚོད་ཡོད། སབ་སི་ཀ་རའི་བར་21། ནེ་པཱལ་གྱི་གོལ་གཉིས། ཨ་རི་གོལ་གཅིག་བྱིན་ད་ལྟ་ནེ་པཱལ་ཐོབ་འདུག་ཤི་ར། ཨོ་ད་དེ་ངས་ཞུས་པ་ནང་བཞིན་ད་དེ། ད་དེ་ཧང་སང་ཡ། ད་དེ་དེ་ལ་ཡ་ཇི་སྐད་བྱུང་བ་སོང་ཙང་ཨ་ནི་ད་དེ་དེ་ལ་ཡ་དེ་རེད་ཉེས་ཆད་རྡོག་རྡེག་ད་ཅི་སྐར་མ་7ནང་ལོགས་ལ་ཡ་འགོ་བཙུགས་ནས་སྐར་མ་7ནང་ལོགས་ལ་ཡ་ཨ་རི་ལ་ཡ་ཉེས་ཆད་རྡོག་རྡེག་ཅིག་ཞུ་ཡས་ཀྱི་གོ་སྐབས་རག་པ་རེད། ད་ལྟ་དེ་སྐར་མ་རྫོགས་ཚར་རེད། ད་དུས་ཚོད་རྫོགས་ཚར་བའི་ནང་ལོགས་ལ་ཡ་དེ་ལ་ཡ་སྒྲིག་འགལ་བྱུང་རེད་དེ། རྐང་པ་དེ་འདྲས་ཚུར་གདོང་པ་སྒང་ལ་ཡ་དེ་སྒྲིག་འགལ་100%། ད་དེ་རྩེད་དཔང་གི་ཐག་གཅོད་100%ཡག་པོ་གནང་སོང་། དངོས་གནས་ད་དེ་ བུ་ག་གཉིས་ཀ་ལ་གོ་སྐབས་རེད། ཚེ་རིང་པ་ད་དེ་ལ་ཡང་དངོས་གནས་བྱས་ན་བལ་ཡུལ་གྱི་འདི་གཟབ་གཟབ་གནང་ཡོད་པ་ཡིན་ན་དེ་ཕལ་ཆེར་ད་ཁོ་རང་ཚོ་གི་རྒྱལ་ཁ་རེད། ཡིན་པ་ཡིན་ན་དེ་ལ་ཡང་ཨ་ནི་རྐང་པ་མཐོ་པོ་ཞེ་པོ་བཀྱག་པ་སོང་ཙང་ད་དེ་བསྐྱར་དུ་ཨ་རི་ལ་ཨ་ནི་རྡོག་ཐེ་གཉིས་པ་ཞུ་ཡས་ཀྱི་གོ་སྐབས་དེ་རེད། ད་དེ་ཧང་སང་ཡ་ཆེན་པོ་ཆགས་དེར་གོ་སྐབས། ད་དེ་བླུག་དགོས་རེད། དེ་བླུག་པ་ཡིན་ན་ཨ་ནི་ཕལ་ཆེར་ད་ང་ཚོ་དུས་ཚོད་འཕར་མའི་ནང་ལ་འགྲོ་ཡས་ཀྱི་དེ་ཆགས་ཀྱི་རེད། ཕལ་ཆེར་གདོང་རྒྱག་ཁེལ་ཡོད་ས་རེད། དེ་འདི་ག་ལ་རུ་དཔོན་རེད་ཤག་རུ་དཔོན་ཨང་གྲངས་བདུན་པ་གི། དེ་རྐང་རྩེད་སྤོ་ལོའི་ནང་ལོགས་ལ་རྐང་པ་མཐོ་པོ་རྒྱག་ཡ་དེ་ཨ་ནི་ཉེན་ཁ་ཚ་པོ་རེད། དེ་འདི་ག་ལ་དེ་ཚེ་དབང་གི་ཐག་གཅོད། ད་ལྟའི་ཆ་ལ་ཨ་ནི་ཨ་རི་ལ་ཡ་ད་དེ་རིང་ཉེས་ཆད་རྡོག་ཐེ་གཉིས་གཞུས་རག་རེད། དང་པོ་དེ་འབྲས་བུ་བྱུང་བ་རེད། ད་དེ་འབྲས་བུ་སོན་ཐུབ་པ་དགོས། འབྲས་བུ་སོན་པ་ཡིན་ན་ཨ་ནི་2་དང་2་རེད། ཨ་ནི་གལ་སྲིད་འབྲས་བུ་མ་སོན་པ་ཡིན་ན་ད་དེ་ཨ་རི་གི་གོ་སྐབས་ཤོར་བ་རེད་ཟེར་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་ཨ་ནི་ཨ་རི་གི་རུ་དཔོན་ཨང་གྲངས་13་བློ་བཟང་དབང་རྒྱལ་ལགས། ད་རྩེད་འགྲན་པ་གཞན་ཚང་མ་དེ་ཕྱི་ལོགས་བཞུགས་དགོས་རེད། གོ་སྐབས་རེད་བསྐྱར་དུ། ཨོ་གོ། ཨང་གྲངས་13་གིས་བསྐྱར་དུ། ད་ཅི་གཡས་ལ་བླུགས་སོང་། ད་ལྟ་ད་ཅི་གཡོན་ལ་བླུགས། ད་ལྟ་གཡས་ལ་བླུགས་གནང་སོང་། ད་རིང་གི་རྩེད་འགྲན་ནང་ལོགས་ལ་ཡ་ཨ་ནི་རུ་དཔོན་གྱིས་ཉེས་ཆད་རྡོག་ཐེ་གཉིས་གཞུས་སོང་། གཉིས་ཀ་གཡས་དང་གཡོན་ལ་རེ་རེ། ད་ཅི་གོ་ར་བ་གི་གཡོན་ལ་བླུགས་སོང་། ད་ལྟའི་ཆ་ལ་ཡ་གོ་ར་བ་གི་གཡས་ལ། གཟིགས་དང་རྣམ་པ་ཚོ་གཟིགས་དང་ལྷོད་ལྷོད་བྱས་ནས་ག་འདྲ་དེ། ཨོ་ད་དེ་གོ་ར་བ་གི་ཧང་སང་ཡ་ཡག་པོ་མཆོངས་བཞག་དངོས་གནས་ད་ཅི་དང་པོ་དེ་ལ་རེད། ད་ལྟ་ཡིན་ནའི་དཔེ་ཡག་པོ་མཆོངས་གནང་སོང་། དེ་རྣམ་པ་ཚོ་གཟིགས་དང་ད། ཨོ་དེ་དང་ཆབས་ཅིག་ཨ་ནི་ད་རེས་ཨ་ནི་ཆེས་མཐའ་མའི་གི་རྩེད་འགྲན་དང་པོ་གི་དུས་ཚོད་ཆ་ཚང་དུ་བཟོས་ནས་ཨ་ནི་དེ་དུས་ཚོད་འཕར་མའི་ནང་ལ་ཡ་དུ་འགྲོ་ཡ་རེད་ཟེར་ཞུ་ཡ་ཡིན། ད་དེ་ལ་ཡ་བལ་ཡུལ་གྱི་རྩེད་འགྲན་པ་ཚོ་གི་དེ་ལ་ཡ་ཨ་ནི་དེ་ལ་ཡ་ཁོ་རང་ཚོ་ལ་ཡ་ཚེ་དབང་ལ་ཡ་དེ་གནང་བཞིན་པར་གནོན་ཤུགས་ལབ་རེད། ད་ཁོ་རང་ཚོ་གི་བསམ་ཚུལ་གསུངས་འདུག་ཡིན་པ་ཡིན་ན་ད་དེ་ཚེ་དབང་གིས་ཐག་གཅོད་གནང་ཟིན་པ་རེད། ཐག་གཅོད་གནང་ཟིན་པ་ཅིག་ལ་བྱེད་པོ་རྒྱག་ཡ་ཡོད་མ་རེད་ཟེར་ཞུ་ཡ་ཡིན། དེ་ཚེ་དབང་གི་ཐག་གཅོད་རང་ཆགས་འགྲོ་གི་རེད། ད་ལྟའི་ཆ་ལ་ཡ་2་དང་2། ཨ་ནི་སྐར་མ་70་རྩེ་ཚར་རེད། སྐར་མ་70་ནང་ལོགས་ལ་2་དང་2་རེད་ཟེར་ཞུ་ཡ་ཡིན། སྤོ་ལོ་གཉིས་སོང་ཙང་ཨ་ནི་རྩེད་འགྲན་པ་ཡར་བཞེངས་ཚར་ཤག་ད་དེ་གོ་སྐབས་རེད། ཨོ་ཡིན་པ་ཡིན་ན་དེ་མུ་མཐུད་ནས་རེད་ཤག་རྩེད་འགྲན་མུ་མཐུད་རྩེ་གི་འདུག་རྩེད་འགྲན་མུ་མཐུད་རྩེ་གི་འདུག་དེ་གོ་སྐབས། གོ་སྐབས། ཨོ་གོ། ཨང་གྲངས་11་གིས་ཧང་སང་ཡག་པོ་ཞིག་བླུགས་གནང་སོང་། ཨང་གྲངས་11་གིས་ཧང་སང་ཡག་པོ། ད་དེ་དངོས་གནས། ཧང་སང་ཡག་པོ་གོལ། དེ་ཡག་པོ། ད་དེ་ཚེ་དབང་གིས་ཐག་གཅོད་མ་གནང་བར་དུ་ཤུགས་སྒྲིལ་མ་སྐྱོན་བར་དུ་རྩེད་མོ་རྩེ་དགོས་རེད། དེ་ལ་ཡ། དེ་གཟིགས་དང་དེ། བསྐྱར་ཟློས་གཟིགས་པ་ན་ཨང་གྲངས་15་གིས་གོལ་འཕྲོད་ཐག་གཅོད་བྱས་ཡོད་རེད། དེ་ལ་ཡ། བི་རྒྱ་ཐུག་ཅིག་ཐེབས་ཡོད་རེད། ཚེ་དབང་གིས་ཤུགས་སྒྲིལ་སྐྱོན་ཡོད་མ་རེད། མུ་མཐུད་ནས་རྩེ་ཡོད་རེད་དེ། མུ་མཐུད་ནས་རྩེ་ཡོད་རེད། ད་ཨང་གྲངས་11་གིས་ག་འདྲ་ཞུགས་འདུག་རྣམ་པ་གཟིགས་དང་དེ། དེ་གོ་ར་མདུན་ལ་ཐོན་བསྡད་ཡོད་རེད་དེ། དེ་ཕ་གི་ལ་ཡ། ཧང་སང་ཡག་པོ་བླུགས་ཡོད་རེད། ད་དེ་གོལ། དཔེ་ཡག་པོ། ད་ཕལ་ཆེར་ང་རང་ཚོ་མ་གི་ལ་ཡ་ཉེས་ཆད་རྡོག་ཐེ་ལ་ཡ་འགྲོ་ཡས་ཀྱི་ཕལ་ཆེར་དེ་རག་མ་སོང་། དེ་ཡིན་དུས་ང་ལ་དེ་ལ་ཡ་རྩེད་མོ་འགོ་བཙུགས་ཚར་སོང་། ཐེངས་མ་དང་པོ་དེ་ཕ་གི་ལ་དོན་གྲུབ་གླིང་ལ་རྩེ་གནང་བ་རེད། དེའི་སྐབས་ལ་ཡ་ང་རྣམ་པ་ཚོ་ཨང་ཀི་གཉིས་པ་ཐོབ་ཡོད་རེད། རྩེད་འགྲན་མཐའ་མ་ནང་ཞུགས་ནས་ཨོ་རི་ས་རུ་ཁག་མཉམ་དུ་རྩེ་ནས་ཨ་ནི་རྒྱལ་ཁ་ཕམ་པ་རེད། ཨ་ནི་ད་ཉིན་སྒང་ཏོག་རྩེ་བའི་སྐབས་ལ་མཐའ་མའི་རྩེད་འགྲན་ནང་ཞུགས་གནང་ཡོད་རེད། དེའི་སྐབས་ལ་ཡ་ཨ་ནི་མཐའ་མའི་རྩེད་འགྲན་ནང་ཞུགས་ཡོད་རེད། ཨང་རིམ་གཉིས་པ་སོན་པ་རེད། ཨ་ནི་ད་རིང་ཆ་ལ་ཡ་བསྐྱར་དུ་ཨ་ནི་ཐེངས་མ་གསུམ་པ་ཨ་ནི་མཐའ་མའི་རྩེད་འགྲན་ནང་ལ་ཡ་ཞུགས་དགོས་རེད་ཟེར་ཞུ་ཡ་ཡིན། བལ་ཡུལ་སྤྲོ་སྐྱིད་རུ་ཁག་ ཁ་ཏང་། ཕལ་ཆེར་11་ཡིན་ས་ཡོད། རྡོག་རྡེག་ཡག་པོ་ཞུ་ཞུ་གི་རེད། འཁྲབ་གཞི་རུ་ཁག་གི་ཨང་གྲངས། ཟླ་བ་ནོར་བུ་རེད། ཟླ་བ་ནོར་བུ་གིས་ཤོད་གནང་གི་རེད་ད་དེ། ད་དེ་ཉེན་ཁ་རེད། ཨང་གྲངས་10་པ་དེ་བསྡད་ས་སྟོང་པ་ཡག་པོ་ཞེ་པོ་ཞིག་བསྡད་ཤག་དེ་འདྲ་ཆ་ལ་ཡ། ཨང་གྲངས་10་པ་ལ་དཀའ་ངལ་མི་འདུག་ཨོ་ད་དེ། ཤི་ལོང་། ཤི་ལོང་གི་གཡོན་ཕྱོགས་ལ་རྩེད་གནང་གི་འདུག་11་གི་གཞུག་རེད་དེ། དེ། ཨང་སང་ཡག་པོ་ད་དེ། ཨང་གྲངས་11་གི་བླུག་ཐག་ཆོད་བླུག་གི་རེད། ཁོ་རང་ཐག་རིང་པོ་ནས་ཞེ་པོ་ཡག་པོ་ཞུ་གི་རེད། དེ་ནི་ང་ད་ལྟའི་ཆ་ལ་ཡ་ཨང་གྲངས་11་གི་ཧང་སང་ཡག་གོ་ལ་ཡག་པོ། བླུག་གི་མ་རེད་བསམ་བསམ་ས་ཚིགས་ནས་བླུག་གི་རེད་དེ། ཁོ་རང་རྡོག་རྡེག་ཡག་པོ་ཞེ་པོ་ཞུ་ངས་ད་ཅི་ཞུ་བ་ནང་བཞིན་རེད་དེ། ཕ་ཨང་གྲངས་7་པ་གི་ཕ་གིར་སྤྲད་ཡོད་རེད། ཁོ་རང་གི་དེ་སྔོན་ནས་ལྟ་ཚར་རེད། སྒོ་ར་བ་ཡར་ཐོན་ཡག་མཐོང་ཚར་རེད་དེ། དེ་ག་འདྲས་ཡག་པོ་ཞུས་སོང་དེ། སྒོ་ར་བ་མདུན་ལ་ཐོན་བསྡད་དེ་ད་བརྙབ་ཡག་ཁོ་ར་ཡོད་མ་རེད། ཧང་སང་ཡག་པོ། ད་དེ་100%་སྒོ་ར་བ་གི་ནོར་འཁྲུལ་ཆགས་བསྡད་ཡོད་རེད། སྒོ་ར་བ་སོ་སོའི་ས་ཚིགས་ལ་མ་བསྡད་པའི་རྐྱེན་གྱིས་ཨ་ནི་དེ་སྒོ་ར་བ་གི་ནོར་འཁྲུལ་ཆགས་ཡོད་རེད། དེ་ཡག་པོ་ཞུས་སོང་། ཨང་གྲངས་9་པ་ཟླ་བ་མཆོག་སྐྱབས་སྟོན་སྒོ་ནས་ཟེར་རོགས་གནང་ཞེས་ཞུ་ཡ་ཡིན། དེ་ལ་ཡང་དེ་ཨང་གྲངས་7་པ་ལ་གོ་སྐབས་རག་ཡོད་རེད། རུ་ཁག་གཉིས་ཀ་ལ་གོ་སྐབས་ཧང་སང་མང་པོ་རག་ཡོད་དེ། ཨང་གྲངས་11། 11་གི་སྒལ་པ་ལ་གོ་སྐབས་ཧང་སང་ཡག་པོ་བསྐྲུན་ཡོད་རེད་དེ། ད་ཁོ་རང་གི་དེ་གོ་སྐབས་དེ་ལེན་མ་ཐུབ་པ་སོང་ཙང་དེ། སྤོ་ལོ་བླུག་ཐུབ་ཡོད་མ་རེད་དེ། ཨང་གྲངས་5་པ་དེ་ག་འདྲས་ཡག་པོ་རེད་དེ། སྤོ་ལོ་གོལ་རེད་དེ། སྤོ་ལོ་གོལ་རུ་རྒྱུ་དེ་རེད། དེ་ནི་གང་གི་ལ་ས་གོ་ཨོ་ད་དེ་ཡག་པོ་ཞུ་རུ་བོད་ཀྱི། ད་དེ་སྔོན་མ་ཁོ་རང་། སྔོན་མ་ཁོ་རང་རེ་འདུན་དེ་ཧང་སང་ཡག་པོ་ངས་ད་ཅི་ཞུས་པ་ནང་བཞིན་རེད། ད་ཡ། ཉེས་ཆད་རྡོག་རྡེག་སྒང་ལ་ཕེབས་མ་དགོས་པའི་ཐོག་ནས་དངོས་གནས་ཁོ་རང་རུ་དཔོན་གྱི་ལས་ཀ་བྱེད་ས་རེད། དངོས་གནས་ཧང་སང་དཔེ་མི་སྲིད་ཡག་པོ། ཐག་རིང་པོ་ནས་དཔེ་ཡག་པོ་བཟོས་སོང་། ཕ་གི་ལ་ཡ། དེ་སི་ད་ཤི་ལོང་གི་གཙང་མ་བཟོས་ཀྱི་རེད། སྤོ་ལོ་ཕྱི་ལོགས་འགྲོ་གི་རེད། ཡིན་པ་ཡིན་ན་ཕ་གི་ལ་ཡ་སི་ད་རུ་དཔོན་གྱི་ཧང་སང་ཡག་པོ་དེ་དེ་དང་ཆབས་ཅིག་ཨ་ནི་དེ་རིང་གི་རྩེད་རིགས་གཉིས་པ་འདུག་སེ་ཚར་སོང་། ཨ་མ་ཧང་སང་ཡག་པོ་དེ་རྡོག་རྡེག་ཧང་སང་ཡག་པོ་ཞུས་གནང་རེད། དེ་ལ་ཡ། ཨ་ནི་ཤོག་ཆག་སེར་པོ་གཅིག་ཨང་གྲངས་11་ལ་ཡ། ཨོ། འདི་ནས་སུ། ད་ལྟའི་ཆ་ལ་ཡ་ད་སེ་མོ། མཚམས་འཇོག་གནང་མི་འདུག་ད་ལྟའི་ཆ་ལ་ཡ་དེ་ལ། ད་ཕ་གི་ལ་ཡ། དེ་ལ་སོ་རྒྱབ་སྐྱོར་བ་ཚང་མ་ད་ཤོ་སྦག་དང་ད་རྣམ་པ་ཚོ་ཉིད་ཀྱི་སེང་གེ་ཡོད་ན་ད་ཐུག་མི་འདུག་དེ་ལ་ཡ་ད་རྩེད་མོ་དེ་འཁྲུག་པོ་ཆགས་སོང་། ད་ལྟའི་ཆ་ལ་ཡ་སྐར་མ་12་མན་ཆད་ད་ལྟ་བཞག་ད་དེ་ལ་ཡ་རྩེད་མོ་མུ་མཐུད་རྩེ་གི་འདུག་ད་ལྟའི་ཆ་ལ་ཡ་མུ་མཐུད་རྩེ་བཞག་ཨང་གྲངས་8་པ་གི་སྤོ་ལོ་ཁྲིད་ཀྱི་འདུག་མུ་མཐུད་ནས་རྩེ་གི་འདུག་ད་ལྟའི་ཆ་ལ་རྩེད་མོ་མུ་མཐུད། དེ་རེད། ད་དེ་ལ་སྒྲིག་འགལ། སྒྲིག་འགལ་རེད། ད་ལྟའི་ཆ་ལ་དེ་ལ་སྒྲིག་འགལ་བྱུང་བ་སོང་ཙང་དེ་གི་ལ་སོགས་ཀྱི་ཏིས་ཅིག་ཀྱོག་ཀྱོག་ཁེལ་སོང་། ཡིན་པ་ནས་ད་ལྟའི་ཆ་ལ་ཡ་ཨ་ནི་ དེ་དང་ཆབས་ཅིག་དེ་རིང་གི་ཆེས་མཐའ་མའི་རྩེད་འགྲན་གཉིས་པ། ཨ་ནི་བདེ་སྐྱིད་སླར་གསོ་རུ་ཁག་ལ་ཡ་སྐོར་ལོ་2་དང་1་བྱས་ནས་རྒྱལ་ཁ་ཐོབ་སོང་ཞེས་ཞུ་ཡ་ཡིན། ད་རྒྱབ་སྐྱོར་གནང་ཡ་ཚང་མ་ཨ་ནི་གསུང་སྐད་ཧང་སང་སྐྱོན་གྱི་འདུག་ཨ་ནི་རུ་ཁག་གཉིས་ཀ་ལ་ཡ་འཁྲབ་གཞི་རུ་ཁག་ལ་ཡ་ཨ་ནི་བློ་ཕམ་གནང་མ་དགོས་ཡ་དང་། རྣམ་པ་ཚོ་ངོས་ནས་སྐུ་ལས་དཔེ་ཡག་པོ་བསྐྱོན་སོང་། རྩེད་མོ་དཔེ་ཡག་པོ་རྩེ་གནང་སོང་། ར། ཨ་ནི་མཐའ་མའི་གི་ཤོག་དྲིལ་བར་དུ་རྣམ་པ་ཚོ་གི་དེ་འདྲའི་དཀའ་ལས་བསྐྱོན་སོང་། ད་རྩེད་མོ་ཡིན་པའི་སྐབས་ལ་གཅིག་ཐོབ་དགོས་ཀྱི་རེད། གཅིག་ཤོར་དགོས་ཀྱི་རེད། དེ་དུས་སྒང་ལ་ཡ་ད་རེས་རྣམ་པ་ཚོ་རྒྱལ་ཁ་ཕམ་པ་རེད། ཨ་ནི་ཡིན་པ་ཡིན་ན་རྣམ་པ་ཚོ་གི་རྩེད་འགྲན་དཔེ་ཡག་པོ་རྩེ་གནང་སོང་། ཨ་ནི་བདེ་སྐྱིད་སླར་གསོ་ལ་ཡ་རུ་ཁག་ལ་ཡ་བསྔགས་བརྗོད་ཡོད། རྣམ་པ་ཚོ་ཨ་ནི་དེ་རིང་ཨ་ཕ་རྩེད་འགྲན་ཐེངས་གསུམ་པའི་ནང་ལོགས་ལ་ཡ་རྣམ་པ་ཚོ་དེ་ལ་ཡ་ཨ་ནི་མཐའ་མའི་རྩེད་འགྲན་ནང་ལ་ཡ་ཚུད་པ་དེ་ལ་ཡ་ཨ་ནི་བསྔགས་བརྗོད་ཞུ་གི་ཡོད། The next day. ང་རང་ཚོ་བེ་ལ་ཀུ་པི་ལུགས་བསམ་གྱི་པེ་ཊོལ་པམ་རེད། བོད་པ་གི་མཉམ་འབྲེལ། ཌི་ཟེལ་བླུག་ག་སླེབས་འདུག་ཌི་ཟེལ་བླུག་ག་སླེབས་ཡོད། ང་ཚོ་བེ་ལ་ཀུ་པི་ལུགས་བསམ་གྱི་པེ་ཊོལ་པམ། མཉམ་འབྲེལ་གྱི་པེ་ཊོལ་པམ་རེད། འཚང་ཁ་ཤོར་ཡོད་ད། དེ་པེ་ཊོལ་ཡག་པོ་རག་རེད། ད་ག་འདྲ་རེད། ད་པེ་ཊོལ་པམ་ལ་འགྲོ་སའི་པེ་ཊོལ་མ་རེད། ཌི་ཟེལ་བླུག་ངའི་ག་རི་ཌི་ཟེལ་རོ། ཌི་ཟེལ་བླུག་བྱེད་སྒང་སི་ཀན་དང་པོ་བྲེག་ཕ་སི་ཟ་འགྲོ་གི་ཡོད་རོ། དེ་རེད། ཊི་བེཊ་ཀི་ཆེན། བྲེག་ཕ་སི་ཆུ་ཚོད་ག་ཚོད་རེད། ཊི་བེཊ་ཀི་ཆེན་དེ་ཧ་རེད། བྲེག་ཕ་སི་ཆུ་ཚོད་ 10 बजे། ཆུ་ཚོད་13། ད་ལྟ་ཏིས་ཆུ་ཟ་ན་ཕྱི་རྒྱལ་འགྲོ་བྱ་ཡ་ཤ། བྷ་རན་ཆི་ནས་ལོས་དང་ཧ་ར། བྷ་རན་ཆི་ར། ཞོགས་ཀས་དང་ལན་ཆི་གཉིས་མཉམ་དུ་ཟ། ཉིན་གུང་ལ་བྲེག་ཕ་སི་དེ་ཉིན་གུང་ཆ། ཞོགས་ཀས་དང་ཉིན་གུང་གཉིས་མཉམ་དུ་ཟ་ཡ། ཨ་ཡ། ཌི་ཟེལ་བླུག་ག་འགྲོ་ཡིན་པ། པེ་ཊོལ་དང་ཌི་ཟེལ་དེ་ཏིས་ཀོམ་པོ་དེ་ཆ་བོ་ལོས་དང་ཧ་ཤ། ཉིན་ནས་མེ་ནོ་བླུག་ཤ། དང་པོ་པག་ལ་ཁྲེར་དང་དང་པོ་པར་ཊི་འགྲོ། དགོང་དག་ཚེས་ཆུ་ཚོད་2་གི་ཆང་མ་ཤི་ལེ་མ་སི་དེ། དང་པོ་སྙོམས་པོ་འགྲོ་ཁྲ་ཤ་ཡིན་པ་ལ། དེ་མ་ཚད་ཁྲ་དེ་མེད་ལྟད་མོ་དང་འདྲེ་ཡིན་པ། སྔོན་མ་དུས་ཚོད་ཅིག་ལ་ཞུ་ཁྲ་བོར་དང་དང་པོ་ར་སྐྱོ་རུང་པོ་ཅིག་ཐེངས་མ་དང་པོ་འགྲོ་ར། ཁྲ་ཡི་ལོ་ག་ཚོད་ཅིག་འགྲོ་པར་ཊི་རོ་ལ། ལོ་15 20་ཅིག་འགྲོ་ཡི་ཡོད། ལོ་15་ག་ཚོད་20། ཁ་ཐུ་ཤར། 15 20་ཅིག་ནག་པོ་དང་སོང་། ལོ་15 20་ཅིག་འགྲོ་ཡི་ཡོད་རེད། ཨ་ནི་པར་ཊི་མེན་གཙོ་ང་ཚོ་ཨ་ཕ་ཚེ་རིང་གུ་རུབ་ཅིག་ཡོད། ང་རང་ཚོ་མཉམ་འགྲོ་ཡ་དུས་ཚོད་དུས་ཚོད་ཡག་པོ་རོགས་ད་མཉམ་དུ་འགྲོ་ཡ་གྲོགས་པོ་དང་མཉམ་དུ། དེ་རྗེས་ཁོ་ཚོ་འགྲོ་ལ་བཟང་དུ་ཆེན་ཁོ་ཚོ་མཉམ་འགྲོ་ཡིན། ཨོ་ཆ་ལ་ཡུ་ཊུབ་པར་མང་པོ་ཐུག་སོང་། ཡུ་ཊུབ་པར་ཚེ་ཕུལ། དེའི་ཅེ་ནལ་ཚེ་ཕུལ་ང་ཚོ་ཆ་ལ་གུ་རུབ་ཅིག་བྱས་ནས་བསྡད་ཡིན་པ་དེ་ཟེར་གྱི་རེད་བྱུང་། ད་རབ་རྒྱས་སྒོ་ཕྱེ་བ་རྒྱུ་དེ་རབ་རྒྱས་སྒོ་ཕྱེ་བ་འགྲོ་དོ། མ་ཆེ། བ་ནི་རྒྱབ་ནི་རྒྱབ་ནི་པི་དོ། ཨ་ཆེ། ཡེས། ཁོ་ཚང་མ་དྭངས་མ་སོང་ཡང་། འགྲོ་འགྲོ་ག་ཅི་མ་ཧ་མེད་འགྲོ་འགྲོ། ཤེ་ཤེ། ཨེ་ཙང་། ཡེས། སྒང་ཀོ་ཤོ་དེ། ག་ལེ་ལ་འགྲོ་ན། ལ། རབ་རྒྱས་ཆུ་གི་ར། ད་ལྟ་ཁོ་ར། རུམ་རེ་མ་ལྕགས་ཅིག་ག་ལ་རིག་འགྲོ་ཕྱིར། ལྕགས་ག་ལ་རྐང་པ་རོ་ཡིན་དེ་ཁར་འདི་སྣམ་གོ་ལ་གོན་འཇོག་སོང་། དེ་བཞིན་ཁོ་བས་དེ་ངུན་ལེར། ཡ་ཡ་དེ་སྐབས་པ་ལ་མགོ་ཐེ་མ་སོང་། ཨ་མ་དེ་ཤོ་དོག་ལོ་བྱེད་འོར། དེ་ཤོ་པ་ལ་དོག་ལོ་བྱེད་འོར་དེ་ཤོ། ཡ་ཆུ་རྐྱལ་ཟེར་གྱིན་འདུག་ཡ་ད་ཆུ་རྐྱལ་དེ་ཁོ་ཨུ་ཚུགས་ཞུས་ཏེ་ཆུ་རྐྱལ་འགྲོ་གི་ཆུ་རྐྱལ་འགྲོ་ལེ། དེ་ཡང་དེ་མ་ཅིན་ཅི་མར་ད་ཆེན་པོར་དེ་ཅིན་ཅི་དེ་རབ་གི་དེ་ནས་རྐྱལ། དེ་བུ་ར། དོག་ལོ་བྱེད་འོར་དེ་ཆུ་དོག་ལོ་བྱེད་དེ་རྐྱལ་མེད། དེས་དགོང་དག་སྐབས་སུ་ཡོང་བ་བསམ་ཙང་མི་འདི་ཡ་ཁོ་ཨུ་ཚུགས་བར་ཀྱང་ཆུ་རྐྱལ་འགྲོ་ཨི་ལ་རྙོག་དྲ་ཞིག་ད་ཆུ་ཞིག་གིས་དོག་ལོ་རྗེས། ཚོད་ཅིག་ཅིག་ལ་སྒོར་མོ་150་རེད། དོག་ལོ་པི། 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 ཆུ་རྐྱལ། ཆུ་རྐྱལ་ར་པ་ལེ། དོ་མ་པི་དོག་ལོ་པི་དོ་དེ་པི་དེ་ར་པི། ཨོ་འདུག་ཨོ་དེ་མ་ཨོ་དེ་མ་ཅིན་ཅིར། ཨོ་དེ་ཨོ་དེ་མ་དེ་དེ་ཕ་མར་ཆེན་པོ་རེད་དེ་དེ་ཅིན་ཅིར། ཨོ་དེ་མ་ཨོ་དེ་མ་ཕབ་ཕབ། ཅིན་ཅིར་ཞེས་དེ་མ་ཅིན་ཅིར་ཕ། ཅིན་ཅིར་རེད། དེ་དེ་མ་ཕབ་དེ་མ་ཕབ་དང་ཅིན་ཅིར། ཅིན་ཅིར་ཞེས་པར་ལྟ་དང་། ཅིན་ཅིར་ཞེས་ཨ་དེ་མ་ཕབ། ཡེས། ག་ལེ་ག་ལེ། ག་ལེ་ཕབ། ཕབ་ཕབ་ཕབ་ཕབ། ཕབ་ཕབ་ན་ད་ཕབ། རྐང་པ་ཤ་རོ་མེད་རྒྱུ། ཅི་ཀི་པྲེ་དེ། ཡང་ཕར་འགྲོ། ཕར་ཆེན་པོར་ད་རབ་ཀྱི་མ་མ་འགྲོ་མེད་མ་ཆེན་པོར་ད། མ་ཆེན་པོ་ཆེན་པོ་ཆེ། ཆེ་འགྲོ་དོན་ཆེ་འགྲོ་དོན། ཨ་མ་རབ་ཀྱི་ཆུ་སྐྱེས་ཟས། ཨ་སྐྱིབས་ལ་ཆེན་རབ་ཀྱི། སྐྱིབས་ལ་དེ། ད་དང་པོ་པ། ད་ཚང་བ་ཚ་ཕྱིར། ག་ལ་བི་ཏྲི་རྒྱ་ད་ན། སེང་གེ་ཁ་ཆུ་འདོན་གི་ཟེར་རོ། སྨན་ཆེན་དགོང་དག་ཆུ་བཏང་ངེས་རེད། བི་ཏྲི་རྒྱ་གི། པར་རྒྱ་པར། ཨིས་ཀ་པར་པར་རྒྱ། དེ་དེ་སོགས་དེ། ཡེས། ཡ་པར་རྒྱ། དེ་ལང་། ད་འགྲིགས། ཨོ་ད་མ་རིར་ད་སེང་གེ། སེང་གེ་མ་རིར་ད་པར་དེ། ཁྱེའུ་འདུག་ཆུ་ཡག་པོ་འདུག་ཆུ་གཙང་མ་བྱས་ཆུ་ཚ་བོ་འདུག་ཡག་པོ་འདུག་ད་འགྲོ་པར་འགྲོ། འདི་ཆུ་སྐྱེས་ཟེར་ཡིན་ད་དེ་མ་ཐོན་རེད། ཅི་ཀིན་ཚ་བ་འགྲོ་གི་རེད་ད་གོ་ཁོ་ན། ཨོ་ཁྲི་ར། སྐྱིབས་བྲལ་ཆུང་སི་ལབ་འདུག་ར། སྐྱིབས་བྲལ་ཆུང་སི་ལབ་ན་ཨ་ཕ་པོ་ཆི་མ་སོ། སྐྱིབས་བྲལ་ཆུང་སི་ཨ། དེ་ནང་ཉན་ཉན་ཆོག་ག་ལ་སི་ར། ཡ་ད་དེ་རེད་དེ། ཨ་ནི། ང་ཚོ་མོན་གྷོ་གི་དགེ་བཤེས་བློ་བཟང་ལགས། ཆ་ལང་ཚོ་དེ། བཀྲ་ཤིས་དང་བཀྲ་ཤིས། Chicken wings, peri peri chicken wings. ཨ་ཡ། ལགས་སོ་དེ་སུ་དེ་དེ། ག་ལེ་ག་ལེ། འདི་བི་ཌིའོ་བཟོས་ཏེ་ག་ལེ་ག་ལེ་འདི་བི་ཌིའོ་བཟོས་ཏེ་སོ་སོ་ལྟད་མོ་ཡག་པོ་ལྟ་ཡ་རང་འདུག་ཨོ་རེད་ད་འོ་ནོ། ཅི་ཀིན་བྱས། མོག་མོག་བྱས། ང་རང་གིས་ཡ་ད་ཁོ་ཐང་ཆད་ཟེར་ཏེ། ཉི་ཟེར་རྒྱབ་ཤི། ཉ་ཉ་རང་ཉ་ཉ་ཞིག་ལབ་པ་ལ་ཉ་ཤ། ཆུ་གི་རྙོག་དྲ་ཤེས་ད་འདྲ་མི་འདྲ་18་ས་ད་གཉིས་ཤར་གར་བུལ་དར།